Success means individual carry some meaningful life, serve other as much as possible, at least not harming other. That's a meaningful life, successful life. ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་ལེ་ཚན་འདི་འདུག་སེ་ནས་འགོ་མ་བཙུགས་གོང་ལ། ནི་གསལ་བསྒྲགས་ལ་ནི་མི་འདུག་ཁྱབ་བསྒྲགས་ཆུང་ཆུང་ཅིག་བྱས་རོགས། འདི་ཁྱབ་བསྒྲགས་འདི་ག་རེ་རེད་ལབ་པ་ཡིན་ན། ཉེ་ཆར་རང་འཁྲུངས་སྐར་གྱི་རྗེས་ལ་ད་ལྟ་ང་ཚོའི་ཨ་མ་ལགས་ཨ་མ་རྗེ་བཙུན་པད་མ་ལགས་ཀྱི་སྐུའི་འཁྲུངས་སྐར་ཡིན་པ་སོང་ཙང་། འདིའི་སྐབས་སུ་ཨ་ནི་ད་ལྟ་གཞས་པ་ཐོགས་མེད་ལགས་ཁོ་རང་གིས་ད་ལྟ་གཞས་ཅིག་བརྩམས་གནང་འདུག་རྣམ་པ་ཚོ་གསན་མེད་པ་ཡིན་ན། ངས་ཁོ་རང་གི་ད་ལྟ་ཡུ་ཊུབ་ཀྱི་ད་ལྟ་ཚོགས་པ་དང་། ད་ག་ནང་བཞིན་གྱི་ཁོ་རང་གི་གཞས་འདི་ངས་ཝར་ཌི་སི་ཀི་རིབ་ཤན་ལ་བཞག་བཞག་གི། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཨ་ནི་གསན་རོགས་བྱེད་ལ། ཁྱུག་ཅིག་ངས་ཉན་འཇོག་ར། ལགས་སོ། འདི་གི་རྗེས་ལ་རྣམ་པ་ཚོ་ཉན་ཡིན་པ་ཡིན་ན། འདི་བོ་ངེད་ཀྱི་ད་ལྟ་འདི་བོ་དེ་ལ་ངེད་ཀྱི་འབྲེལ་མཐུད་ཁ་བྱང་ཆ་ཚང་ངས་འདི་བོ་བཞག་གི་ཡིན། རྣམ་པ་ཚོ་ཁོ་རང་གཞས་པ་ད་དཔེ་རྙིང་པ་རེད། ད་སྔན་མ་སྔན་མ་དུས་ཚོད་ལ་གཞས་བཏང་མཁན་རེད། ཨ་ནི་ཁོ་རང་ལ་ཡང་ངོ་མ་ཤེས་མཁན་ཕལ་ཆེར་ཡོད་ཀྱི་མ་རེད་རོ། མང་ཆེ་བ་ཅིག་ངོ་ཤེས་ཀྱི་ཡོད་རེད། ངོ་ཤེས་ཀྱི་མེད་པ་ཡིན་ན་ཨ་ནི་བོ་དེ་ལ་ཡིན་གཅིག་མིན་གཅིག་འགྲོ་རོགས་བྱེད། ཨ་ནི་ཁོ་རང་གི་ཚོགས་པ་ལ་ཨ་ནི་རྒྱབ་སྐྱོར་བྱེད་རོགས་བྱེད། སབ་སི་ཀ་རེབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཡིན་རོ། སོང་ཙང་དེ་རིང་གི་ལེ་ཚན་འདི་གི་ནང་ལོགས་ལ་ངས་འདི་སྔོན་ནས་ལབ་པ་ཡིན་རོ། ངས་ཟླ་བ་འདིའི་ནང་ལོགས་འཆར་གཞི་ཁ་ཤས་ཅིག་བསྒྲིགས་བཞག་ཡོད། དེ་རིང་གི་ལེ་ཚན་འདིའི་གི་ནང་ལོགས་ལ་མང་ཆེ་བ་ཅིག་གིས་ད་ལྟའི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ད་ཁོ་རང་ཤུགས་ཆེན་པོ་ཅིག་ལས་གཞི་ད་རབ་དང་རིམ་པ་མང་པོ་སྤེལ་འདུག་རོ། ཨ་ནི་ཁོ་རང་ད་ལྟ་ལྷམ་ཚོགས་པ་གི་ད་འགན་འཛིན་ལབ་ནས་མི་འདུག་ཨ་ནི་ཁོ་རང་འདུག་སེ་མར་སྐད་བཏང་ཤག་ཁོ་རང་མཉམ་དུ་སྐད་ཆ་བཤད་ཀྱི་ཡིན་རོ། རྣམ་པ་ཚོ་མུ་མཐུད་ནས་གཟིགས་གཟིགས་བྱེད་རོགས་བྱེད། ཨོ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། འདི་སྔོན་ནས་ངེད་ཀྱིས་ངོ་སྤྲོད་ཞུ་བ་ནང་བཞིན་གྱི་དེ་རིང་གི་ལེ་ཚན་འདིའི་གི་ནང་ལོགས་ལ་ད་སྤྱི་ཚོགས་ཀྱི་དྲ་རྒྱའི་བརྒྱུད་ལམ་ཐོག་ནས་ད་ད་ལྟ་བར་དུ་ད་རབ་དང་རིམ་པ་འདུག་སེ་ནས་ཁོ་རང་རང་གི་ལས་གཞི་མང་པོ་ཅིག་བརྩམས་ཤག་རྣམ་པ་ཚོ་དྲ་རྒྱའི་བརྒྱུད་ལམ་ཐོག་ནས་གཟིགས་འདུག་ངས་འདི་གར་མང་པོ་ལབ་ཡ་མེད་པ་བྱས། ཁ་ཐུག་འགོ་བཙུགས་པ་ཡིན་ན། དང་པོ་འདི་ལ་ངེད་ཀྱི་ལེ་ཚན་ནང་སླེབས་པ་འདི་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐམས་ཅད་ཡང་བཀྲ་ཤིས་བདེ་ལེགས། ཨོ་ཁེ། ད་སྤྱིར་བཏང་ད་མང་ཆེ་བ་ཅིག་གིས་ཧ་གོ་གི་ཡོད་རེད་བསམ་གྱི་འདུག་ད་ལྟ་ལྷམ་ཚོགས་པ་ལབ་ནས་ཚོགས་པ་འདི་ད་ཏིས་ཅིག་གི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཅིག་མང་ཆེ་བ་ཅིག་གོ་རྟོགས་འདུག་ར། ཡིན་ནའི་ལས་ད་ཁྱོད་རང་གི་དང་པོ་འདི་ལ་ཁྱོད་རང་གི་ངོ་སྤྲོད་མདོར་བསྡུས་ཅིག་བྱས། ད་ལྷམ་ཚོགས་པ་ར་བ། ཁྱོད་རང་གི་མིང་ག་རེ། ད་ལྟའི་ཆ་ལ་ག་པར་ཡོད་མེད་ཨ་ནི་ཅིག་ཡོད་ར་བ། ངོ་སྤྲོད་མདོར་བསྡུས་ཅིག་བྱེད་གི། ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ངག་དབང་འཇིགས་མེད་ལབ་ཀྱི་ཡོད། ཚོགས་པ་འདི་འགོ་བཙུགས་མཁན་དེ་ང་དང་ངའི་སྐྱེ་དམན་བསྟན་འཛིན་པད་མ་ང་རང་གཉིས་ཡིན། ལགས་སོ། ལགས་སོ། ཨ་ནི་ང་རང་གཉིས་ད་ལྟ་ས་གནས་དོན་གྲུབ་གླིང་ཀལ་མིན་ཊའུན་ལྡེ་ར་ལྡུན་ལ་བསྡད་ཀྱི་ཡོད། ཨ་ལས། ལགས་སོ། ཨ་ནི་ད་འདི་ཚོགས་པ་འདི་འགོ་བཙུགས་ནས་ལོ་ག་ཚོད་ཕྱིན་ཡོད་ན་ད་ལྟ་བར་དུ་ད། ད་ང་ཚོ་ད་ལྟ་བར་དུ་ལོ་གསུམ། ད་ལོ་གསུམ་འགྲོ་ཚར་རེད། ལོ་བཞི་པ་ཡར་འདི་བྱེད་དགོས་རེད། རེད་རེད། ཚོགས་པ་འགོ་བཙུགས། ལགས་སོ། ལགས་སོ། ཨ་ནི་འདི་གི་རྗེས་ཀྱི་དྲི་བ་དེ་ག་རེ་ཡིན་ལབ་པ་ཡིན་ན། ད་སྤྱིར་བཏང་ང་རང་ཚོ་ལས་ཀ་ག་རེ་མང་པོ་ག་རེ་བྱེད་པ་ཡིན་ནའི་དང་པོ་གཅིག་གི་བརྒྱུད་ནས་ང་ཚོ་གི་སེམས་རྒྱུད་ཅིག་ཐད་ནས་ཨིན་སྐད་ཐོག་ཞུ་བ་ན་ཨིན་སི་པི་རེ་ཤན་ལབ་ཀྱི་རེད་བ། གཅིག་གི་ཕར་ཕྱོགས་གཅིག་གི་བརྒྱུད་ནས་སོ་སོ་ལ་གཅིག་སེམས་ཚོར་བ་ལེན་ན། ཨོ་འདི་ངས་བྱེད་ཐུབ་ས་རེད། ལས་ཀ་འདི་ངས་སྤྱི་ཚོགས་ཞབས་ཞུ་འདི་ངས་བྱེད་ཐུབ་ས་རེད་ལབ་ཡ། ཁྱོད་རང་ལ་ཐོག་མར་གྱི་འདི་བསམ་བློའི་ནང་ལོགས་ལ་གཅིག་གི་ཚོར་བ་ལབ་ནས་མི་འདུག་ལས་འགུལ་འདི་སྤེལ་ཡ་ལ་ཁྱོད་རང་ཐེངས་མ་དང་པོ་ག་འདྲའི་འདྲ་བོ་ཅིག་གི་སེམས་འགུལ་ག་དུས་ཐེབས་སོང་། ཨ་ནི་སུས་ཀྱི་འགྲམ་ནས་ཐེབས་སོང་། སེམས་འགུལ་འདི་ལས་འགུལ་དེ་འདྲ་སྤེལ་གི། ད་ལྷམ་ཚོགས་པ་ང་ཚོ་འགོ་བཙུགས་སྟངས་དང་ཨིན་སི་པ་ཡར་དུ་ག་འདྲས་ཆགས་སོང་ལབ་ན། སྤྱིར་བཏང་གི་ང་དང་ང་རང་སྐྱེ་དམན་ཡོད་བསྟན་འཛིན་པད་མ་ང་རང་གཉིས་ནམ་ཞག་རྒྱུན་དུ་ཁོ་རང་སྤྱི་ཚོགས་ཞབས་ཞུ་ཞུ་ཡ་དགའ་བོ་ཡོད། ལགས་སོ། ལགས་སོ། ཨ་ནི་ང་རང་གཉིས་ཆང་ས་མ་བརྒྱབ་སྔོན་ལ་ང་རང་གཉིས་བདེ་སྐྱིད་གླིང་ལ་ཚོགས་པ་ཅིག་ཡོད་རེད། བྱང་སེམས་ཡུཐ་ཀི་ལབ། དེ་ཡི་མེམ་བར་རྒྱུན་ལས་ཅིག་ཡིན་ང་རང་གཉིས་ཀྱང་། ཨ་ནི་ང་རང་གཉིས་ཀྱི་གོ་སྐབས་བཟང་པོ་ཅིག་རག་སོང་། སམ་མར་ཀེམ་ལ་ཕྲུ་གུ་ཁྲིད་བྱས་ཨ་ནི་རྡ་རམ་ས་ལ་ཡར་གོང་ས་མཆོག་མཇལ་ཁ་རག་ཟེར་བ། ཨ་ནི་གོང་ས་མཆོག་ཁོང་གིས་ང་རང་ཚོ་གི་ལས་ཀ་བྱེད་ཤུགས་དེ་མཐོང་ནས་ཨ་ནི་དཔེ་དགའ་བོ་བྱུང་བྱས། ཨ་ནི་ཁོ་རང་གིས་ང་ཚོ་ལ་བཀའ་ག་རེ་གནང་སོང་ལབ་ན། སྤྱི་ཚོགས་ཞབས་ཕྱི་ཞུ་ཡ་དེ་མཚམས་མ་བཞག་ཨ་ལབ་ནས་ང་ཚོ་ཚང་མར་ད་བཀའ་མ་གསུངས་ནས་ཁོང་གིས་ཅིག་གསུངས་ཟེར་བ། དེའི་རྗེས་ལ་ད་ང་ཚོ་གཉིས་བྱང་སེམས་ཡུཐ་ཀི་ལབ་ཡོད་པའི་སྐབས་ལ་ཨ་ནི་མར་སླེབས་བྱས་ང་རང་གཉིས་ནང་མི་ཁ་བྲལ་བྱས་ཨ་ནི་ཆང་ས་བརྒྱབ་རེད་ང་རང་གཉིས། ཆང་ས་བརྒྱབ་བྱས་ཆང་ས་བརྒྱབ་ཚར་བའི་རྗེས་ལ་ཨ་ནི་ང་རང་གཉིས་ཚུར་ཀལ་མིན་ཊའུན་བསྡད་བསྡད་ཡོད་རེད་བ། རེད་ལ། ཨ་ནི་དེ་སྐབས་ལ་ང་ཚོ་ཆང་ས་བརྒྱབ་ཅིག་ཏིས་ཅིག་ཟླ་བ་གསུམ་ཞིག་གེབ་ཆགས་སོང་། ཨ་ནི་ང་རང་གཉིས་སྐད་བཤད་བྱས། གལ་སྲིད་ང་རང་གཉིས་ཀྱིས་ད་གོང་ས་མཆོག་ཁོང་གིས་ང་ཚོ་ལ་བཀའ་དེ་གསུངས་ད། བཀའ་ཕེབས། ཁོང་གི་བཀའ་རེད་བ། རེད་རེད་རེད། སྤྱི་ཚོགས་ཞུ་ཡ་དེ་མཚམས། ད་ང་ཚོ་དེ་འགལ་འགྲོ་གི་འདུག་ལབ་ནས་ང་རང་གཉིས་ཀྱིས་ཡོད། དེ་བྱས་ནས་ང་རང་གཉིས་ཀྱིས་ཚོགས་པ་ཆུང་ཆུང་ཅིག་ད་སྒོ་སྤེལ་དགོས་ལབ་ནས་ནི་དེ་འདྲས་དེ་འདྲས་བྱས་ནས་ད་ང་ཚོ་ཡི་ཚོགས་པ་ཆུང་ཆུང་ཅིག་ཡར་སྒོ་སྤེལ་བྱས་ད་ག་ལེ་ག་ལེ་ད་ལྟ་བར་དུ་ད་མུ་མཐུད་ནས་ལས་ཀ་བྱེད་བསྡད་ཡོད། ཨ་ལེ་ལགས་ལགས་ལགས། ལགས་སོ། ད་འདི་དངོས་གནས་ངེད་ཀྱི་ད་འདི་ཁྱོད་རང་གི་ད་ཁྱོད་རང་དང་ཁྱོད་རང་གི་ད་བཟའ་ཟླ་གཉིས་ཀྱི་ད་ལས་ཀ་བྱེད་སྟངས་བརྗོད་ར། དངོས་གནས་ངེད་ཀྱི་ད་ལྟའི་གི་དུས་ཚོད་ཀྱི་ནང་ལོགས་ལ་ཅིག་ད་དཔེ་གལ་ཆེན་པོ་རེད་ཤག་རོ། སྐྱབས་མགོན་རིན་པོ་ཆེ་དུས་རྒྱུན་དུ་གསུངས་བསྡད་ཡོད་རེད། ང་ཚོ་ཅིག་གི་སྐྱབས་སུ་མཆི་ལབ་ཡ་དང་མ་ཎི་བགྲང་ཡ་དང་འདི་གཅིག་པོ་མ་ཡིན་པ་དངོས་གནས་མར་བབས་ནས་ལས་ཀ་བྱས་བརྗོད་རོ། འདི་དངོས་གནས་ངེད་ཀྱིས་མཐོང་སོང་ར། ང་ལྷ་མོ་ཚོགས་པ་ང་སྤྱིར་བཏང་ང་སྔོན་མ་ནས་ང་འདུག་བྱེད་ཀྱི་ཡོད། ཁྱོད་རང་ཚོའི་གི་ལས་གཞི་ག་རེ་རྩོམ་པ་ཡིན་ན་ཆ་ཚང་ལ་ངེད་ཀྱིས་ཅིག་གི་ད་ང་ཚོའི་གི་དྲ་རྒྱའི་བརྒྱུད་ལམ་ནས་ལྟ་གོ་ར། དགའ་རྟགས་སྤྲད་ཡ་ད་ཅིག་ཡོད་ར། འདི་ཆ་ཚང་ངེད་ཀྱིས་མཐོང་བསྡད་ཀྱི་འདུག་ར། དངོས་གནས་ལས་ཀ་ཧང་སང་ཡག་པོ་བྱེད་ཀྱི་འདུག་མུ་མཐུད་ནས་ཅིག་གི་སྤྱི་ཚོགས་འདིའི་ནང་ལ་ཅིག་ཕན་ཐོགས་ཡས་ཀྱི་བྱ་བ་མུ་མཐུད་ནས་རྩོམ་རོགས་གནང་ལབ་ཞུ་ཡིན་ར། ཨ་ནི་འདི་གི་རྗེས་ལ་ད་ང་ཚོ་གི་ད་ཁྱོད་རང་གི་ཧ་གོ་དེ་གོ་ར། ད་སྤྱི་ཚོགས་དྲ་རྒྱ་ལབ་ཡ་འདི་ག་གམ་སི་གི་ད་ལྟའི་གི་དུས་ཚོད་ལ་ལབ་ཡིན། ད་དམིགས་བསལ་གྱི་ནད་ཡམས་འདིའི་རྐྱེན་གྱིས་སྤྱི་ཚོགས་དྲ་རྒྱ་འདི་དཔེ་ཤུགས་ཆེན་པོ་ཆགས་བསྡད་ཡོད། འདི་གི་ནང་ལོགས་ལ་ང་ལ་འདི་དམིགས་བསལ་གྱི་དྲི་བ་དེ་འདྲ་དཔེ་མང་པོ་སླེབས་སོང་ར། ཅིག་གི་ཁྱོད་རང་ཚོ་གི་ཅིག་ལས་ཀ་ཡག་པོ་ད་བྱེད་ཀྱི་འདུག་སྟེ། ཡིན་ནའི་ལས་སྤྱི་ཚོགས་ཀྱི་དྲ་རྒྱ་འདི་བེད་སྤྱོད་བྱེད་པ་ཡིན་ན་ཨ་ནི་མི་འདི་ལ་ཅིག་མཐོང་ཆུང་བཏང་རྒྱུ་འདྲ་བོ་དང་། མི་འདི་མར་དམངས་དཀྱིལ་མ་ལ་མཐོང་རྒྱུ་འདྲ་བོ་དང་། འདི་མ་བྱས་ནས་སྤྱི་ཚོགས་དྲ་རྒྱ་བེད་སྤྱོད་མ་བྱས་ནས་ཁྱོད་རང་ཁྱོད་རང་ཅིག་བྱས་ཡོད་རེད་བ་ཟེར་འགྲོ་མི་འདི་འདི་འདྲའི་གི་དྲི་བ་མང་པོ་སླེབས་ཀྱི་འདུག་རེད་བ། ད་འདིའི་སྒང་ལ་ཁྱོད་རང་ཁྱོད་རང་ངོས་ནས་བསམ་ཚུལ་ག་འདྲ་འདྲ་བོ་བྱོས། སྤྱི་ཚོགས་དྲ་རྒྱ་འདི་ཅིག་གི་བེད་སྤྱོད་བྱས་པ་ཡིན་ན་འདི་གམ་ཞིག་གནད་འགག་འདུག་ཁེ་ཕན་འདི་གམ་ཞིག་ཡོད་རེད་ཟེར་བ། འདི་ཁྱོད་རང་ངོས་ནས་བསམ་ཚུལ་ག་རེ་ཡོད། འདི་ཅིག་གསུང་རོགས་ཞུ། ད་དེ་འདྲའི་ལབ་མཁན་ང་སྤྱིར་བཏང་གི་ག་ལབ་དགོས་རེད། ད་དེ་འདྲའི་ང་ལ་ཟུར་ལ་མེ་སེན་ཇར་ནང་ལ་མེ་སེ་ཇི་མང་པོ་སླེབས་མྱོང་རེད་བ། མི་ཁ་ཤས་ཤིག་ཨ་ནི་ཁོ་རང་ཚོ་ནོར་རེད་ངས་ལབ་ཀྱི་མེད། ཡིན་ན་པོ་ཟི་ཊིབ་དང་ནེ་གེ་ཊིབ་ལས་ཀ་ག་རེ་བྱས་པ་ཡིན་ན་པོ་ཟི་ཊིབ་དང་ནེ་གེ་ཊིབ་གཉིས་ཡོད་རེད་བ། རེད་རེད་རེད། ཨ་ནི་ཁོ་རང་ཚོ་ནས་འདི་པོ་ཟི་ཊིབ་རེད་ཁོ་རང་གིས་ལབ་རྒྱུ་འདི། ཡིན་ན་ང་ཚོ་ཐོག་ནས་ང་ཚོ་གི་དྲ་རྒྱ་ནང་ལ་འདི་པོ་ཟི་ཊིབ་མཐོང་གི་འདུག་རྒྱུ་མཚན་གང་ཡིན་ལབ་པ་ཡིན་ན། ད་ལྟ་བར་དུ་རང་གིས་ང་ཚོ་དྲ་རྒྱ་ནང་མཐོང་ཡོད་ཟེར་གྱི་རེད། མི་མང་པོ་ཅིག་ལ་ང་ཚོ་གིས་ཕའི་ནན་ཤི་ལི་རོགས་པ་བྱས་ཡོད་རེད། རེད་བ། རོགས་པ་བྱེད་རྒྱུ་དེ་ཚོ་ལྟར་ང་ཚོ་གིས་ཆ་མེད། གལ་སྲིད་ང་སྒེར་ཅིག་ཡིན་ན་ངེད་ཀྱི་སྒེར་གྱི་དེ་ག་ང་ལ་སྤྲད་ཐུབ་ཡ་ག་ཅིག་ང་ལ་ནུས་པ་མེད། རེད་རེད། མེད་ལབ་ན་ང་དང་ངའི་ནང་མི་བཟའ་ཚང་ང་རང་གཉིས་ད་ཞུ་ཕའི་ནན་ཤི་ལི་ཞུ་ཆེན་པོ་ཡིན་འདྲ། མང་པོ་ཡིན་པ་པེ་ཤ་མང་པོ་ཡིན་འདྲ་ཡོད་ངེས་ཡིན་འདྲ་དེ་མེད། རེད་རེད། ང་ཚོ་དྲ་རྒྱ་ནང་བླུགས་ནས་ང་ཚོ་ཕའི་ནན་ཤི་ལི་ག་ཚོད་པེ་ཤ་རག་པ་ཡིན་ན་དེ་དྲ་རྒྱ་ནང་རྩིས་དེ་གཙང་མ་གཙང་རྐྱང་གཏོང་བྱས། ཨ་ནི་ཕ་གིའི་པེ་ཤ་སྤྲད་རྒྱུ་དེ་ཚང་མ་ང་ཚོ་གི་ཕར་ཡར་ད་ག་རོགས་པ་སློང་མཁན་ཅིག་ཡོད་རེད་བ། རེད་རེད། འོ་འདི་ལ་ཡར་ཕུལ་གྱི་ཡོད། ཨ་ནི་པེ་ཤ་ཕུལ་བའི་སྐབས་དུ་ང་ཚོ་གིས་ཁོ་རང་ཚོ་ལ་ཚང་མ་འདི་ཡར་མ་སྤྱིར་བཏང་གི་ད་རོགས་པ་མ་སློང་མཁན་ལ་ཡོད་ར། ཁོ་རང་ཚོ་ལ་ང་ཚོ་གཙང་མ་གཙང་རྐྱང་ལབ་ཡོད། ང་ཚོ་གིས་ཨེ་འདྲའི་པེ་ཤ་འདི་བྱས་པ་ཡིན་ན་ང་ཚོ་གིས་དྲ་རྒྱ་ནང་ལ་ཁྱབ་བསྒྲགས་བྱེད་ཀྱི་རེད་ད། འདི་བྱེད་ཀྱི་རེད་ལབ་ནས་གཙང་མ་གཙང་རྐྱང་ཡར་ཞུ་དགོས་རེད། གང་ཡིན་ན་ཁ་ཤས་ལ་ང་ཚོ་གིས་འབུམ་དང་འབུམ་སྐད་ཆ་རེད་ཡར་སླེབས་དགོས་རེད། རེད། དཀའ་ངལ་དཔེ་འཕྲད་དུས་གཤག་བཅོས་བཏང་བ། རེད། འདི་ཡིན་ན་ཅིག་ཡིན་ན་ཛ་དྲག་གི་ཡིན་ན་ཐུག་གི་འདུག་ལ། ང་རང་ཚོ་ད་པེ་ཤ་དེ་ཚོ་ཡོད་ར། ཧོབ་ཏེ་མེད། ང་ཚོ་ད་ཚོགས་པ་ལ་ཕན་དེ་འདྲ་ཡོད་མ་རེད། དེ་ག་དེ་ཡིན་ཙང་ན་ང་ཚོ་གི་དྲ་རྒྱ་ཐོག་ནས་ཁྱབ་བསྒྲགས་བྱེད་རོགས་ལ་མི་མང་ང་ཚོ་སྤྱིར་བཏང་བོད་པ་གི་ལབ་དགོས་རེད། མི་མང་ཁ་མི་མང་ལག་པ་གསེར་རེད་ལབ་ཡོད། ད་དེ་དུས་ག་དུ་ང་ཚོ་མི་མང་ལ་ཞལ་འདེབས་སློང་བྱས། ཨ་ནི་ང་ཚོ་གི་མི་མང་ལ་ཡར་ཞལ་འདེབས་བསྡུས་བྱས། ང་ཚོ་དེ་འདྲས་དེ་འདྲས་བྱས་ནས་ང་ཚོ་ཚོགས་པ་ལ་ད་ཡར་མི་མང་ལ་ཡར་ཕུལ། མི་དེ་ལ་རོགས་པ་སློང་ས་དེ་ལ་ང་ཚོ་པེ་ཤ་ཡར་ཕུལ་བྱས། རེད། ང་ཚོ་དེ་འདྲས་དེ་འདྲས་རོགས་པ་བྱེད་འདོད་ཡོད་རེད། རེད་རེད། རེད་ལ། ད་འདི་དངོས་གནས་ད་ལྟ་ཁྱོད་རང་ལབ་ཡ་དེ་བདེན་པ་རང་རེད། གཅིག་གི་སོ་སོ་གི་སྦ་ཁུག་ནས་བཏང་བ་ཡིན་ན་ད་འདི་གཅིག་གི་གནད་འགག་ཆུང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 ་ཡིན་ན་ད་འོ་ཟེར་བ། ད་ཁ་ཤས་ཡང་གནད་འགག་ཆེན་པོ་ལ་ཐུག་དུས་སྐབས་སུ་ལ་ཡང་གཅིག་ད་ལྟ་ཁྱོད་རང་ལབ་ཡ་དེ་རེད། མི་མང་གི་ལག་པ་གསེར་རེད། ཚང་མས་ཀྱི་མཉམ་རུབ། ཚང་མས་ཀྱི་གཅིག་གི་ལས་ཀ་འདི་བྱེད་ཐུབ་ཡས་ཀྱི་ང་ཚོ་བོད་རིགས་སྤུན་ཟླ་གཅིག་གི་ད་ལྟའི་ཆ་ལ་རྒྱ་ཆེན་པོ་ཡོད་རེད། ཕྱི་རྒྱལ་ལ་བཞུགས་མཁན་རྒྱ་གར་ཚང་མས་ཀྱི་གཅིག་བྱེད་ཐུབ་དང་གཅིག་ངེད་ཀྱི་གཅིག་ག་རེ་བྱས་ནས་ངེད་ཀྱི་གལ་ཆེན་པོ་འདུག་ང་རང་ངོས་ནས་བསམ་ཚུལ་ཅིག་བཤད་པ་ཡིན་ན། ཁྱོད་རང་གིས་ལས་ཀ་དེ་འདྲས་བྱེད་པའི་རྐྱེན་གྱིས་ཨ་ནི་ད་ལྟའི་ཆ་ལ་གཅིག་གི་མང་པོ་འགྲོ་ཅིག་ཁྱབ་འགྲོ་དང་། ཨོ་འདི་ད་ང་ཚོས་བྱེད་ཐུབ་ས་རེད། གཅིག་ཨིན་སི་པ་ཡར་གཞན་པ་ལ་ཆགས་ཡ་འབྱོར་བ། དྲ་རྒྱའི་གི་བརྒྱུད་ལམ་ནས་སྟོན་པ་ཡིན་ན་མི་གཞན་པ་དེ་ཡང་གཅིག་ཨོ་ཁོང་ཚོ་དངོས་གནས་ལས་ཀ་དེ་འདྲས་བཟང་པོ་ཅིག་བྱེད་ཀྱི་འདུག་ཨོ་འདི་ད་ང་ཚོས་བྱེད་ཚར་ཟེར། ང་ཚོའི་གཡས་གཡོན་དེ་བ་ལ་གཅིག་རྒན་གསོ་ཁང་ཡིན་ན་རེད། གཅིག་འགྲོ་ཡ་བྱེད། འདི་དངོས་གནས་ངེད་ཀྱི་སྤྱི་ཚོགས་དྲ་རྒྱའི་གི་ད་ག་ལབ་དགོས་རེད། ད་ལེགས་པའི་ཆ་འདི་ངས་གཅིག་འདི་མཐོང་གི་འདུག་ར། དངོས་གནས་དཔེ་ཡག་པོ་འདུག་ར། ཨ་ནི་གཅིག་གི་དམིགས་བསལ་གྱི་ད་དེང་སང་གི་སྤྱི་ཚོགས་དྲ་རྒྱ་འདི་བེད་སྤྱོད་བྱེད་མཁན་མང་ཆེ་བ་ཅིག་གཞོན་སྐྱེས་ཡོད་དུས་སྐབས་སུ་ལ་ཁྱོད་རང་རང་གི་མིག་དཔེ་སྤྱི་ཚོགས་དྲ་རྒྱ་འདི་བེད་སྤྱོད་བྱས་ནས་མིག་དཔེ་ཧང་སང་ཡག་པོ་སྟོན་གྱི་འདུག་ངས་ཐུགས་རྗེ་ཆེ་ལབ་ཞུ་ཡིན་ར། ལགས་སོ། ཨ་ནི་འདི་གི་རྗེས་ལ་དྲི་བ་དེ་འདི་ཡིན། ད་ད་ལྟ་ཁྱོད་རང་གིས་འདི་སྔོན་ནས་ཏིས་ད་གསལ་བཤད་བྱས་སོང་ར་བ། ད་སྤྱིར་བཏང་ཁྱོད་རང་གི་ཅིག་གི་ཚོགས་པ་འདི་ཕར་ཅིག་མུ་མཐུད་ནས་གནས་ཐུབ་ཡ་དང་མུ་མཐུད་ནས་འགྲོ་ཐུབ་ཡ་འདི་ལ་ཁྱོད་རང་ལ་ད་ཅིག་གི་དཔལ་འབྱོར་གྱི་ཅིག་ཡོད་ར་བ། རྒྱབ་སྐྱོར་དེ་ཤུགས་ཆེ་ཤོས་འདྲ་བོ་ཅིག་ག་བ་ནས་ཡོང་གི་ཡོད་ན། ད་དཔལ་འབྱོར་སྐོར་ལ་སྐད་ཆ་བཤད་པ་ཡིན་ན་ཨེ་འདྲ་རེད། ལོ་ལྟར་རེ་བཞིན་ད་ང་ཚོ་ང་དང་ང་ཚོ་སྐྱེ་དམན་ང་རང་ཚོ་གིས་ག་ཅིག་ལབ་ན་ཊེ་ལེན་ཊི་ཤོ་ཅིག་ཨོར་ག་ནའི་ཛི་བྱེད་ཀྱི་ཡོད་ང་ཚོ་གིས། ཨ་ལས་ལགས་ལགས། གཞིས་ཆགས་ལ་ཡོད། གཞིས་ཆགས་ལ་ཊེ་ལེན་ཊི་ཤོ་ཨོར་ག་ནའི་ཛི་བྱེད། མེན་ང་ཚོ་ཕན་ཌི་ལེན་ས་ཕ་ནས་རེད། རེད། ཚོགས་པ་ལ་ལ་ཡིན་ད། རེད། ད་ང་ཚོ་ཚོགས་པ་ལ་སྐད་ཆ་བཤད་པ་ཡིན་ན། ཚོགས་པ་ལ་ཕན་ཌི་ལེན་ས་མེན་ཕ་ནས་རེད། གཙོ་བོ་དེ་ཡོད། ང་ཚོ་ཊེ་ལེན་ཊི་ཤོ་ཨོར་ག་ནའི་ཛི་བྱེད། ད་ཕན་ཌི་ག་ཚོད་རག་པ་ཡིན་ན་དེ་ནས་པེ་ཤ་ཨོར་ག་ནའི་ཛི་བྱེད། དེ་གིས་ང་ཚོ་གི་ད་ཨ་མ་མ་སོང་ན་ཚོགས་པ་གི་ད་ཨིན་ཀམ་འགྲོ་གི་ཡོད་ར། རེད་རེད། འོ་འདི་ང་ཚོ་གི་ད་བེད་སྤྱོད་ཛ་དྲག་གི་ད་གནས་ཚུལ་ཁ་ཤས་སླེབས་ཀྱི་ཡོད་རེད། ནད་པ་སླེབས་ཀྱི་ཡོད་རེད། རོགས་པ་དགོས་འདུག་ལབ་ཡ་ཁ་ཤས་ཛ་དྲག་གི་ད་ དེ་དུས་སྐབས་དུ་ཨ་ནི་ང་ཚོ་གི་པེ་ཤག་འོ་འདི་ནས་བེད་སྤྱོད་བྱེད་ཀྱི་ཡོད། དེ་མེད་པ་ཨ་ནི་གཉིས་པ་དེ་ལ་ང་ཚོ་ག་རེ་བྱེད་དགོས་ལབ་ན་མི་མང་གིས་ང་རང་ཚོ་ཚོགས་པ་ལ་ཡོད་ང་རང་ཚོ་གི་ལས་བསྡོམས་འདི་ཚོ་ལྟ་བྱས་དྲ་རྒྱ་ནང་ལྟ་བྱས་ཨ་ནི་ཚང་མ་གིས་སོ་སོའི་ཐོག་ནས་1000་ཡིན་ནའི་རེད་2000་ཡིན་ན་ཨ་ནི་ཚོགས་པ་མིང་ལ་བསྐུར་བཞག་དགོས་རེད། དེ་ང་ཚོ་གི་དྲ་རྒྱ་ནང་གསལ་པོ་གསལ་རྐྱང་ང་ཚོ་གི་ཚོགས་པ་མིང་ལ་སུས་ཞལ་འདེབས་བསྐུར་ཡོད་ན་ང་ཚོ་གཙང་མ་གཙང་རྐྱང་ང་ཚོ་དྲ་རྒྱ་ནང་སྤྲད་བཞག་གི་ཡོད། ད་དེ་འདྲའི་འདྲ་བོ་ཅིག་གཅིག་མང་ཐོག་ནས་ག་རེ་དྲ་རྒྱ་ལ་ལྟ་ནས་ཕན་སླེབས་ཀྱི་ཡོད། གཅིག་ང་ཚོ་ཚོགས་པ་གི་ཕན་རེས་བྱེད་ཀྱི་ཡོད། ཊེ་ལེན་ཊ་ཤོ་འགྲོ་ད་ཨོར་ག་ནའིཛ་འགྲོ་བྱེད་ནས། ལགས་སོ་ལགས་སོ། ཨ་ནི་ད་ག་རང་རེད། ད་ཚོགས་པ་འདི་མུ་མཐུད་ནས་གནས་ཐུབ་ཡ་ལ་ཨ་ནི་རྣམ་པ་ཚོ་ད་ལྟ་ངེད་ཀྱི་བརྙན་ཐུང་གཟིགས་མཁན་ཆ་ཚང་ལ་གི་ཅིག་འགན་ཅིག་ཡོད་རེད་བསམ་གྱི་འདུག་ཁོ་རང་ཚོ་གི་ཅིག་གི་དངུལ་འདི་སླེབས་པ་ཡིན་ན་ཁོ་རང་ཚོ་དངུལ་འདི་བརྒྱ་ཆ་100་ནས་100་ཨ་ནི་ཕར་སྤྱི་ཚོགས་ཞབས་ཞུ་རང་མ་གཏོགས་ཨ་ནི་གཞན་དག་དེ་འདྲས་ལ་ཁོ་རང་ཚོ་བེད་སྤྱོད་བཏང་གི་ཡོད་མ་ཟད། རྣམ་པ་ཚོ་གི་ཁོ་རང་ཚོ་སྤྱི་ཚོགས་དྲ་རྒྱ་ནང་གཟིགས་རོགས་བྱེད་རོགས། ཨ་ནི་མཉམ་དུ་ཨ་ནི་ཁོ་རང་ཚོ་ལ་ཅིག་གི་ད་ཚོགས་པ་དེ་མུ་མཐུད་ནས་གནས་ཐུབ་ཡ་དང་མུ་མཐུད་ནས་ཅིག་ཤར་བསྐྱོད་བྱེད་ཐུབ་ཡ་ལ་རྣམ་པ་ཚོས་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཡ་རོགས། འདི་ངས་དངོས་གནས་ཀྱི་ག་རེ་ཟེར་གྱི་འདུག་ག་རེ་བསམ་གྱི་འདུག་ལབ་པ་ཡིན་ན་ཅིག་ང་རང་ཚོ་ཕྱི་རྒྱལ་བཞུགས་མཁན་ནས་རེད། རྒྱ་གར་བཞུགས་མཁན་ནས་རེད། དཔལ་འབྱོར་ག་ལ་གང་འཚམ་ཡོད་མཁན་དེ་ཚོ་ད་ཅིག་དགེ་བའི་གི་ལས་གསོག་སྒྲུབ་བྱས་འབྱོར་བ་འདི་སྒང་ལ་ངེད་ཀྱིས་ཅིག་གལ་ཆེན་པོ་ཞིག་མཐོང་གི་འདུག་ར། ཅིག་གནད་འགག་ཞིག་མཐོང་གི་འདུག་ར། ཨ་ནི་རྣམ་པ་ཚོས་ཀྱི་རྒྱབ་སྐྱོར་ཡོད་པ་ཡིན་ན་ཨ་ནི་ཁོ་རང་གི་ཅིག་ད་ལྟ་ངེད་ཀྱི་ཚོགས་པ་གི་ད་ལྟ་ལིང་འདི་ཆ་ཚང་ངས་བར་བཞག་གི། ཁོ་རང་གི་ཁ་པར་ཨང་བྱང་དང་ཆ་ཚང་བར་བཞག་གི། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཁོ་རང་ལ་འདུག་བྱས་ནས་འབྲེལ་བ་བྱེད་རོགས་གནང་ལབ་ཞུ་ཡ་ཡིན། ད་ཅིག་དམིགས་བསལ་གྱི་ད་ལྟའི་གི་དུས་ཚོད་འདི་ལ་ནད་ཡམས་འདི་ལ་ཅིག་ཁོ་རང་ཚོ་ལོ་ལྟར་རེ་བཞིན་ཅིག་གི་དངུལ་བསྡུ་སྒྲུབ་བྱས་ལ་ཚོགས་པ་ལ་དངུལ་བསྡུ་སྒྲུབ་བྱས་ལ་ཅིག་ད་ལྟ་ཊེ་ལེན་ཊ་ལ་རྩེད་རིགས་འདི་ད་ལོ་བྱེད་ཐུབ་ཡོད་མ་རེད་བ། འདི། ད་ལོ་བྱེད་ཐུབ་ཡོད་མ་རེད། ཊེ་ལེན་ཊ་ཤོ་ཨོར་ག་ནའིཛ་བྱེད་ཐུབ་མ་སོང་། རེད་རེད་རེད། དེ་ད་ནད་ཡམས་འདི་ག་ད་ཐོག་འདི་དེ་འདྲ་བྱུང་ཙང་ཨ་ནི་ང་ཚོ་གིས་ད་ཅིག་བྱེད་ཡ་རག་མ་སོང་ད་ལོ། ཡིན་ན་ཡང་མི་མང་གིས་རྒྱབ་སྐྱོར་ཡག་པོ་གནང་བྱས་ད་ལོ་ང་ཚོ་ད་ཡར་མར་ང་ཚོ་ལས་བསྡོམས་འདི་ཀོན་ཊི་ནིའུ་ཅིག་བྱས་འདུག་ག་འདུག་མི་མང་ཚང་མ་གིས་ཕན་ཡག་པོ་བསྐུར་སོང་། ཚང་མ་ལ་དངོས་གནས་ཕན་སྤྲད་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། རེད་རེད་རེད། གང་ཡིན་ཟེར་ན་ང་ཚོ་དེ་ཕན་ཌིང་འདི་ལྟ་བུའི་ཨེ་འདྲ་ཡོད་བ། སྣ་ཁ་གསུམ་ཡོད་རེད། ཡང་དེ་ང་ཚོ་མི་མང་ལ་ད་རང་གི་ཐོག་ནས་ཅིག་གཙང་མ་ཅིག་ཞུ་དགོས་བསམ་སོང་། རེད། དང་པོ་དེ་ག་ལབ་ན་ང་ཚོ་ཚོགས་པ་ཡོད་བ། ལམ་ཚོགས་པ། འོ་འདི་ཁོ་རང་ལ་ཕན་ཅིག་རག་དགོས། གཉིས་པ་དེ་ག་རེ་ལབ་ན་ད་ལྟ་དུས་ཚོད་དེ་བར་ལ་ད་ང་ཚོ་གི་མི་སྐྱོ་བོ་ཚོ་ལ་ར་ཤན་བཀྲམ་དགོས་རེད། རེད་རེད་རེད། ཨ་ནི་ར་ཤན་བཀྲམ་མཁན་ལ་པེ་ཤ་སླེབས་པ་ཡིན་ན་འདི་ར་ཤན་ཁོ་རང་ལ་ང་ཚོ་གི་བེད་སྤྱོད་བཏང་དགོས་རེད། རྒྱ་གར་ལ་མི་སྐྱོ་བོ་ལ་ར་ཤན་སྤྲད་ཡ། ཨ་ནི་གསུམ་པ་དེ་ག་ཡིན་ལབ་ན་རྒས་གསོ་ཁང་ལ་ང་ཚོ་གི་ཅིག་ཕྱག་དངུལ་ཅིག་སླེབས་དགོས་རེད། རེད། རྒས་གསོ་ཁང་ལ་ཕྱག་དངུལ་སླེབས་རྒྱུ་དེ་ང་ཚོ་རྒས་གསོ་ཁང་ཁོ་རང་ལ་ཐུགས་སྤྲོ་བཏང་ཡ་བྱས། ཁོ་རང་ཚོ་ལ་ཅ་ལག་ཕུལ་ཡ་བྱས། འོ་འདི་པེ་ཤ་བེད་སྤྱོད་བཏང་དགོས་རེད། མི་མང་ཚང་མས་རྒྱབ་སྐྱོར་དཔེ་འོང་ན་ཐུགས་རྗེ་གནང་ལབ་ཡིན། ལགས་སོ། ཨ་ནི་མུ་མཐུད་ནས་ད་ག་རང་ཁོ་རང་ལ་རྒྱབ་སྐྱོར་ཡིན་གཅིག་མིན་གཅིག་གནང་རོགས་བྱེད་ལབ་ཡིན་རོ། ལགས་སོ། ཨ་ནི་འདི་གི་རྗེས་ལ་དྲི་བ་འདི་ད་ད་ལྟའི་ཆ་ལ་ཁྱོད་རང་གི་ཚོགས་པ་འདྲ་བོ་ཅིག་དེ་འདྲའི་འགོ་བཙུགས་བྱས་ནས་ཅིག་སྤྱི་ཚོགས་ཞབས་ཞུ་ཁྱོད་རང་གི་ད་མ་འོངས་པའི་གི་དམིགས་ཡུལ་འདྲ་བོ་ཆེན་པོ་འདྲ་བོ་ཅིག་ཡོད་རེད་བ། ཁྱོད་རང་ལ་མ་འོངས་པའི་དམིགས་ཡུལ་འདྲ་བོ་དམིགས་བསལ་དེ་འདྲ་གི་བཟུང་ཡོད་ན། ད་སྤྱིར་བཏང་གི་ད་ང་ཚོ་ཡི་འདི་གཉིས་ལ་ང་ཚོ་ང་དང་ངའི་སྐྱེ་དམན་ང་རང་གཉིས་ཀྱི་ཕན་མང་པོ་ཅིག་བཟོས་ཡོད། ད་ལོ་ང་ཚོ་གི་ད་ཅིག་ཆེན་པོ་ལབ་ན་ད་ལོ་རྒན་པ་རྣམས་ལ་ཨ་ནི་ང་ཚོ་གི་གནས་སྐོར་ཅིག་ཁྲིད་དགོས་བསམ་སོང་། ལགས་སོ་ལགས་སོ། ས་གནས་དེ་ལོ་རྒན་པ་ད་རྒན་གསོ་ཁང་ལ་བཞུགས་མཁན་ཡོད་རེད་བ། རེད་རེད་རེད། ཨ་ནི་ཁོ་རང་ཚོ་རྣམ་པ་གནས་སྐོར་ཅིག་ཁྲིད་དགོས་བསམ་སོང་། ཡིན་ན་ཡང་ད་ནད་ཡམས་འདི་གི་ད་ག་ལབ་དགོས། ད་ཚང་མ་ཅིག་པྲོ་ཇེཀ་ཚང་མ་མེད་པ་ཆགས་པ་བྱས། ད་ག་དུས་འདི་ཡོང་རྒྱུ་ཡོད་མེད་ཧ་གོ་མ་སོང་། ད་ཡིན་ན་ད་ལྟ་བར་དུ་ད་ང་ཚོ་ད་ཕློ་ལ་འགྲོ་འདི་གི་ད་ལྟ་ག་ཚོད་བར་དུ་ནད་ཡམས་འདི་མ་ཚར་བར་དུ་ད་ང་ཚོ་ག་ཚོད་ཅིག་ཅིག་ན་གཞན་པ་ལས་ཀ་འཛུལ་ཡོད་རོ། རེད་ལ་རེད་ལ། ཨོ་ལགས་སོ། ཨ་ནི་ལགས་སོ། ད་འདི་གི་རྗེས་ཀྱི་མཐའ་མའི་གི་དྲི་བ་ལ་ནི་མི་འདུག་ད་ཁྱོད་རང་གིས་ད་འདུག་སེ་སྤྱི་ཚོགས་ཞབས་ཞུ་འདུག་སེ་མུ་མཐུད་ནས་བྱས་བསྡད་ཤག་ཨ་ནི་གཞོན་སྐྱེས་མང་པོ་ཅིག་གིས་ལྟ་གི་ཡོད་རེད་བསམ་གི། གཞོན་སྐྱེས་གཅིག་པུ་མ་ཡིན་པ་ད་མི་རྒན་པ་དེང་སང་དུས་ཚོད་ལ་མི་ཆ་ཚང་ལག་པ་ལག་ཐོགས་ཁ་པར་ཡོད་དུས་སྐབས་སུ་ལ་ཁྱོད་རང་ཚོ་གི་ལས་གཞི་ག་འདྲའི་འདྲ་བོ་ཅིག་སྤེལ་བ་ཡིན་ནའི་སྤྱི་ཚོགས་དྲ་རྒྱ་ནང་འདུག་སེ་སླེབས་བསྡད་ཀྱི་འདུག་རེད་བ། སོང་ཙང་ད་ཁྱོད་རང་གིས་ངེད་ཀྱི་སྡིངས་ཆ་འདི་བེད་སྤྱོད་བྱས་ནས་ཨ་ནི་ཁྱོད་རང་གིས་ད་ཅིག་གི་གཞོན་སྐྱེས་ཡིན་ན་རེད། མི་ཆ་ཚང་ང་ཚོ་བོད་མི་རིགས་བོད་རིགས་སྤུན་ཟླ་ཆ་ཚང་ལོ་ལ་དམིགས་བསལ་གྱི་ལན་ལབ་ནས་མི་འདུག་ད་མེ་སེ་ཇི་འདྲ་བོ་དམིགས་བསལ་དེ་འདྲ་གང་ཡོད་ན། ཁྱོད་རང་རང་གི་སེམས་ཚོར་འདྲ་བོ་ཅིག་ལགས། རྒན་པ་རྣམ་པ་ལ་ད་ང་ལོ་ད་ཅིག་ལས་འདྲ་བོ་ཅིག་དམིགས་བསལ་གང་མི་འདུག་རོ། ཨ་ནི་གཞོན་སྐྱེས་རྣམ་པ་ལ་ཚོ་ལ་ངས་ཅིག་གང་ཞུ་བསམ་ན། གོང་ས་མཆོག་གི་བཀའ་དྲིན་དེ་ནམ་རྒྱུན་དུ་དྲན་པ་མ་བརྗེད་རོགས་གྱིས་ཟེར་བ། ང་རང་ཚོ་ལས་ཀ་ག་རེ་བྱེད་པ་ཡིན་ན་ཡང་ཁོང་གི་བཀའ་དྲིན་དེ་ཡིན་གཅིག་མིན་གཅིག་དྲན་པ་བཞག་རོགས་གྱིས་ཟེར་འདི་གཅིག་ལབ་དགོས་བསམ་སོང་། ལགས་སོ། ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་དེ་རིང་གི་ལེ་ཚན་འདི་འདིར་མཚམས་བཞག་གི་ཡོད། ཨ་ནི་ད་ལྟ་ཁོ་རང་ལ་དམིགས་བསལ་གྱི་ངེད་ཀྱི་ལམ་སང་འདུག་སེ་ལན་འདུག་བྱས་ནས་ངེད་ཀྱི་ལེ་ཚན་དེ་འདྲ་བཟོས་ཡོད་ལ་ཁོ་རང་ལམ་སང་ཁོ་རང་ལན་སྤྲད་སོང་རོ། འདུག་བྱས་ནས་དངོས་གནས་དགའ་པོ་བྱུང་སོང་། ཨ་ནི་མུ་མཐུད་ནས་ཁྱོད་རང་གི་ལས་གཞི་འདི་མུ་མཐུད་ནས་ཅིག་གི་ཡོང་ཐུབ་ཡ་ལ་རྣམ་པ་ཚོ་ངོས་ནས་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལ་ཡང་རོགས། ང་ཚོ་ཅིག་སྤྱི་ཚོགས་དྲ་རྒྱ་ཆེན་པོ་རེད། ང་ཚོ་གི་བོད་རིགས་སྤུན་ཟླ་རྡོག་རྩ་གཅིག་སྒྲིལ་བྱས་ནས་ཨ་ནི་ཁོ་རང་གི་ད་ལྟ་ཅིག་ཚོགས་པ་འདི་ལ་ཅིག་གི་དངུལ་གྱི་ཞལ་འདེབས་ཡིན་ནའི་རེད། ད་ཅིག་གི་ཚིག་ཅིག་ཡག་ག་ཅིག་ཡོད་ར། ད་ཅིག་གི་ཡག་ག་ག་རེ་ལབ་ནས་ཡིན་ནའི་རེད། ཡིན་གཅིག་མིན་གཅིག་དངུལ་ཞལ་འདེབས་སྤྲད་ཐུབ་ན་ཡག་ཤོས་ཅིག་མེད་པ་ཡིན་ན་ཅིག་ ཕར་ཕྱོགས་ཅིག་ལས་ཀ་བྱེད་དུས་སྐབས་སུ་ལ་ཅིག་གི་རྒྱབ་སྐྱོར་གྱི་རྣམ་པ་དེ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ཡ་རོ། ལགས་སོ། ཨ་ནི་ཐུགས་རྗེ་ཆེ། དེ་རིང་གི་ལེ་ཚན་འདི་སླེབས་པ་དེ། ལགས་སོ། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། འདི་གཅིག་ཞུ་དགོས་བསམ་སོང་། ལགས་སོ། གསུངས་དང་། ཧེ་ལོ། འདི་གཅིག་ཞུ་དགོས་བསམ་སོང་། ཨ་ནི་ཚང་མ་ལ་ད་རེ་བ་ཅིག་ཡོད། གང་ཐུབ་ཐུབ་ཅིག་ང་ཚོ་གི་ཚོགས་པ་གི་ད་ང་ཚོ་ལས་ཀ་བྱེད་བསྡད་ཀྱི་ཡོད། ཨ་ནི་ང་རང་ཚོ་ཐོག་ནས་ཡོད། ཨ་ནི་མི་མང་རྣམ་པ་ཚོ་ལ་ཨ་ནི་གཅིག་རེ་བ་ཅིག་ཡོད། ང་ཚོ་གི་ལས་བསྡོམས་ག་རེ་བྱེད་པ་དེ་གལ་སྲིད་སྣང་བ་འགྲོ་བ་ཡིན་ན་དགའ་བ་ཡིན་ན་ཁོ་ཅིག་ཤེར་བྱེད་རོགས་བྱེད། གང་ཡིན་ཟེར་ན་འདི་ཤེར་རང་རང་ཚོ་གི་ཤེར་བྱེད་པ་ཡིན་ན་ཨ་ནི་ང་རང་ཚོ་ལ་མི་མང་པོ་ཅིག་མཐོང་བསྡད་དུས་སྐབས་དུ་ལ་ཨ་ནི་ཚོགས་པ་ལ་ཅིག་ཕན་ཐོགས་འགྲོ་ཡ་དང་རོགས་རམ་རག་ཡ་དང་དེ་འདྲའི་ཅིག་ལ་ཁྱད་པར་འགྲོ་གི་འདུག་དེ་བྱས་ནས་ཨ་ནི་ཚང་མ་ལ་རེ་བ་ཡོད། ཁོ་ཅིག་ཤེར་ང་ཚོ་གི་ད་ལས་ཀ་ག་འདྲས་ཅིག་བྱེད་པ་ཡིན་ན་ཁོ་ཅིག་སེམས་པ་ཐོག་ནས་འདི་ཆགས་པ་ཡིན་ན་ཤེར་བྱེད་རོགས་བྱེད་ཡ་ལ་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ཨ་ནི་དེ་རིང་གི་ལས་གཞི་འདི་ལས་རིམ་འདི་འདིར་མཚམས་བཞག་ཡིན། བསྐྱར་དུ་ཐུགས་རྗེ་ཆེ། བཀའ་དྲིན་ཆེ། སོ། ཨ་ནི་ད་དེ་རིང་གི་གཏམ་བཤད་ཀྱི་ལེ་ཚན་དེ་འདིར་མཚམས་བཞག་བྱས། རྣམ་པ་ཚོ་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད། རྗེས་མའི་ལེ་ཚན་ནང་འདུག་སེ་ངས་བང་བསྒྲིགས་བཞག་ཡོད། ཨ་ནི་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ངེད་ཀྱི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ལྕགས་པོ་བྱེད་རོགས་བྱེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།